ཡ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ལ་ང་ཤར་ལེ་འགྲོ་བསྡད་ཡོད། དེ་རིང་བློ་བཟང་ཐུག་ཡ་ཕྱིན་པ། སྤུན་ཀྱག་མོ་ཐུག་ཡ་ཕྱིན། གུ་རུ་རིན་པོ་ཆེ་ལ་ཡོད། ཨ་ནི་ད་མོ་ད་ལྟ་ཤར་ལེ་ལ་ཐུག་གི་ལ་ས། ཨ་ནི་ཁ་སང་ངའི་བི་ལོག་ལྟ་ཡིན་པ། ཨེ་ལེགས་ག་ཅི་ཡོད། ཨ་ནི་ཨེ་ལེགས་ཀྱི་བི་ལོག་ལ་ཨ་ནི་ཨེ་ལེགས་ལ་ཁྲིད་ཡོད་རེད། ཁོ་ཅིག་སབ་སི་ཀ་རབ་བྱེད་རོགས་གནང་གསར་པ་རེད། ཨ་ནི་ཁོ་གི་ད་ལྟ་ཟ་ཁང་གསར་པ་ཞིག་ཟ་ཁང་ཅིག་ལས་ཀ་བྱེད་འདུག་འོ་དེར་འགྲོ་བསྡད་ཡོད། ཁ་ལག་ཟ་ཁང་འོ་དེར་འགྲོ་ཡ་ཡིན། ཨ་ནི་ངས་སྟོན་གི་སྟོན་གི་བྱུང་གོ། ཤར་ལེ་ནས་ཕྱི་རུ་ཐོན་པ་དང་འགྲམ་ཡོད་ཟེར། ངས་སྟོན་གི་སྟོན་གི་བྱུང་ག་འདྲས་མེད་པ། ཡ་ཡ། ཨ་ནི། ད་ང་རང་ནང་གི་ཨའོ་ཁ་སེན་བབས་ཙམ་པ་ད་མི་འགྲོ་14། ང་དེ་ལ་བབས་པ་རེད། ཤར་ལེ། དེ་ལ་བབས་པ་ཡིན་པ། ད་ལྟ་ང་སླེབས་ས་བློ་བཟང་སྒུག་བསྡད་ཡོད། བློ་བཟང་སྐར་མ་15་རྗེས་ལ་ཡོང་དགོས་ལབ་ས། ང་སྒུག་བསྡད་ཡོད། ཨ་ནི་རང་ཚོ་ད་ལྟ་ཟ་ཁང་ཞིག་འདུག་ཨ། འདི་ནམ་བར་སོག་ཏི་དང་པོ་འདུག་ཨ། སོག་ཏི་དང་པོ་བྲིས་འདུག་ཨ། འདི་ནས་ནི་ཁ་ཐུག་དོན་རེ་ཞིག་ར། ཨ་ནི་ངས་སྟོན་གི་སྟོན་གི་བྱུང་ད་ནང་ཚོ། ད་ང་བློ་བཟང་སྒུག་བསྡད་ཡོད། ཨ་ནི་བློ་བཟང་འདི་ནས་འགྲོ་ར། ང་ཡིན་སྟོན་གི་སྟོན་གི་བྱུང་གོ་ཉེ་ཡོད། ཡ་ཡ་ད་ང་བློ་བཟང་སྒུག་བསྡད་ཡོད། ད་ལྟ་འདི་བ་དོ་བས། དེ་ནི་ཡར་ཤོད་ར། ལིབ་ཀ་འགྲོ་བས། ལིབ་རིང་པོ་བུད་འདུག་གང་བུད་འགྲོ་འདུག་བ་ལིབ་དོ་བས། སོག་ཏི་དང་པོ་ཐོན་ལོ། ཕྱི་ལོ་དང་པོ་བྲིས་རྒྱུ་དེ་ཐོན་རེད། ད་མི་ཁོ་ར་པར་རྒྱག་འགྲོ་ཡིན་ཀྱང་ཤི། མོ་བཱིལ་བཏང་འགྲོ་ཡིན་ཀྱང་རེད་ཤག་ལེ། ཡ་སོག་ཏི་དང་པོ་དེ་དེ་ཤི། བློ་བཟང་དེ་སྒུག་དེ་ཤི། དེ་ནས་ལིག་རོ་དེ། ཧོ་ཊེལ་འདིར་ཤི་དེ། ཧོ་ཊེལ་འདིར་དེ། ཧོ་ཊེལ་ལ་དེ་ཤི་དགོང་དག་ག་རེ། ཁ་བ་ཅན་གྱི་ཏི་པེ་ཏང་། འདིར་ཤག་ལེ། ད་དེ་ག་རང་སེ་འོ་ལོ་ཚེར་གྱི་འགྲོ་ཤི། འདི་ན་འདི་འདུག་ད། ཝའི་ཝའི། ཝའི་ཝའི་བྱས། འདི་འདྲ། བཙོང་བྱས། རྒྱ་གར་རུ་ད་ནི་པ་ཏ་བྱས། ཚང་མ་འདུག་ཀི་ར་མི་འདུག་ད། ད་འདི་ང་ཐིང་ཐུང་ང་ཡིན་པ། ཐིང་ཐུང་འདི་བ་དམ་དང་པུར་འདུག་ད། བ་དམ་སིམ་ལ་མིར་ཆི་ར། སིམ་ལ་མིར་ལ་ཞིག་གོ་ནོ། སིམ་ལ་མིར་མ་འུ་དང་ལྗང་གུ་གཉིས་ཀ་འདུག་བ་དམ་འདི་འདུག་ར། ནམ་རྒྱུན་ནས་སུབ་བཏུང་འདི་བ་ར་དེ་རིང་ཌ་རའི་སུབ་འདུག་ར། ཤང་བ་འདུག་འདི་ལྟར་ར། 10:9་བྱས་ཤག 10:9་ལ་ས། ཐེན་ཐུང་ནི་དཔེ་ཞིག་ཡོད། ངས་ཅི་སྟེ། ཡིད་མ་ཆེས་ན་ཁོང་ལྟ་ག་ཤོག་སུབ་ག་ཅི་རེད། ངས་ཅི་སུབ་ག་ཅི། ཡིད་མ་ཆེས་ན་ལྟ་ག་ཤོག་ར། ཊེསི་ལྟ་ར་དཔེ་ཞིམ་པོ་འདུག་དེ་ཇ་བཏུང་བ་ལེན་པ་མ་ཇ་དཔེ་ཞིམ་པོ་འདུག་དེ་ཡོད་ཅི་ནི་ཏག་ཏག་རེད་ཤི་དེ། བློ་བཟང་གིས་ཁྲིད་སོང་བ་དེ་མ་དང་པོ་དེ་ཇ་བཏུང་དགོས། འདི་ང་ཚོ་དཔེ་འདི་འདུག་དེ་ཤི། གཅིག་ཡོད་ཡ་གར་ས་དེ། མོ་སྐྲ་དཀར་པོ་ཡོད་རྒྱུ་ཇུ་ཨ། བོད་པ་ལ་རོགས་པ་བྱེད་དགོས་ལེ་འོ་དེ་འགྲོ་དེ་ཤི། ཇ་དེ་གར་ས་དེ་ག་དུ་ནོར་ཇ་མང་པོ་བཏུང་ཡིན་ར་ལ་ཤི་ལ་ར་རྔམ་རྐྱང་ཤ་དེ་འུ་ནེ་འོར་ཅིན་ཏག་ཏག་ཤི་བློ་བཟང་གིས་གཅིག་ཁྲིད་སོང་བ་དེ་རིང་ཏག་ཏག་ཤི་ཇ་དཔེ་ཞིམ་པོ་འདུག་ང་ཚོ་ཕེ་བ་རི་ཇ་བཏུང་ས། བློ་བཟང་ཕེ་བ་རི་ཇ་བཏུང་ས་ཡིན་ཟེར་ཏེ། ད་བློ་བཟང་ཡིན་རྒྱུ་རུ་མ་ཆུ་ཐུག་ད་ཟླ་བ་ག་ཚོད་འགྲོ། ད་ག་ཚོད་ཞིག་ཨ་ཅེ་ལཱསི་ཊའིམ་ག་དུས་ཐུག་རེད། ད་གྲོད་ཁོག་ནས་ཡོད་ཕྱིན་ད་ལྟ་བར་ཐུག་ཡོད་མ་རེད་ད་ར། དེ་ཇ་ཡོད་ཞིམ་པོ་དེ་ལ། དངོས་གནས་ཞིམ་པོ་འདུག་ད། དཀོན་མཆོག་གསུམ་འདུག་ཁ་ར་བཏུང་ག་ཤོད་དོ་ར། ཅི་ནི་ཏག་ཏག་རེད་ཤག་ང་ཅི་ནི་མང་དགོས་མེད། ཅི་ནི་ཏག་ཏག་རེད་ཤག་དངོས་གནས། ག་ལེ། འདི་ལེ། འདི་ག་རེད། ཡ་པ། སུ་ཨ་ཅི། ཡ་མ། ཨ། ཁོ་ཉ་ཅི་འདི། ཨ་རེ་ཁྱོད་ཅི་སློབ་གྲྭ་རེད། ཁྱོད་ན་ཁོ། འདི། འདི་ཁྱོད་ཅི་སློབ་གྲྭ་རེད། འདི་ཀ་འགྲོ་ཤོག་འགྲོ་ཤོག་ང་ཚོ་བོད་སློབ་གྲྭ་འགྲོ་འདོད་ཡོད་ཚང་མ་ལ། བཀྲ་ཤིས་བདེ་ལེགས། འདི་པུ་ལ་ཏ། འདི་པུ་ལ་ཏ་ཨེ། པུ་ལ་ཏ། པུ་སོ་ཨེ། ག་རེ། པུ་སོ། ད་ཡང་ངས་གོ། པུ་སོ། བོད་སྐད་རྒྱབ། ཁ་ལོག་བོད་ཡིན། པུ་སོ། ཁ་ལོག་དོན་དག་པུ་སོ། འདི་སུ་སློབ་གྲྭ་རེད། ཨ། ཨ་ལེ། ཁྱོད་རྒན་ལགས་མིང་ག་རེ་རྒན་ལགས། མེ་དམ་ག་རེ། མེ་དམ་ག་རེ། ཡ་ད་སླེབས་ས་སློབ་གྲྭ། དེ་རིང་ར་ཆུ་ཚོད་སྐར་མ་25་སླེབས་ཤག་ཨ་རོ་ཡ། སྐར་མ་25་སླེབས་ཤག་ཆར་པ་རྒྱག་འདུག་ཟེར། དེ་རིང་གང་ཞིག་ག་བ་དེ་ང་ཚོ་ཡ་ཆར་པ་ཡོད་རྒྱག་འདུག་ཨ་མ་ཏང་རིམ། ཨ་མ་ཏང་རིམ། གོ་ཨ་མ་ཏང་རིམ་གོ་འདུག་ཁ་ལེ་ལ་འདུག་ཡོད་མ་རེད། དེ་འདུག་ད་ང་ཚོ་ཁ་ལག་ཟ་རེད། ཁ་ལག་ད་ཕྲུ་གུ་མ་ལེན་ནས་ཁ་ལག་འདི། ཁ་ལག་ད་ང་ཚོ་འདི། ད་འདི། དེ་ཤ་དེ། དེ་ཤ་བྱེད་རོགས་དེ། ད་ང་ཚོ་དེ་ཁ་ལག་ཡོད་རོགས་དེ། ད་ཕྲུ་གུ་ལིང་རེད་ཨ། ཨོ་ཡ་ཡ་ཟ་ད་ཁྱོད་རང་ཟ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 ་ཁྱོད་རང་ཟ་ཤི། ནམ་ཚོ་ཁྱོད་རང་ཟ། ནམ་ཚོ། ཁྱོད་རང་ཟ་ཤི། ཨོ་ཟ་ཨམ་ཆི་ཨམ་ཆི། ཤོ་ཟ་དེ་ཟ་ག་ཤོ་ལོར་དེ། གལ་མ་ཅུ་ཅུ་ཟ་གི་རེད་ཟ་གི་རེད་ཁྱོད་རང་ཟ་ཁྱོད་རང་ཟ། ཟ་གི་རེད་ལ་ཁྱོད་རང་ཟ་ད། མོ་རང་མོ་རང་ཟ་དེ་ཤི་དེ་ཨ་ལ་ག་དེ། ཕྱུག་པོ་ཞིག་ཡ་འགྲོ་སོ་གོ་ར་གོ་ར། དེ་ད། ག་རེ། ག་ཅི་སོ། ད་རྒྱུ་གང་རྒྱུ་ཡི་གེ་ཅང་རྒྱུ། འོ་དེ་ལ། མོ་ཁོ་ར་ཕྱུག་པོ་དེ་ས་དཔེ་ཉེ་པོ་ཅིག་ཁོ་ར་ཟ་དེ་ཤི་དེ་ད། ང་ཚོ་ཇུས་གཏོགས་མི་འདུག་ད་ད་ཁོ་ར་ཁོ་ར་ཤ། ཁྲིམས་ཉག་ཡོད་རྒྱུ་ཁྲིམས་ཉི་མ་ཡོད་རྒྱུ་ཚང་མ་ཡོད་རྒྱུ། ཡ་ད་ཆུ་ཚོད་5་པ། ཆུ་ཚོད་5་པ་ཧྲི་རི་ནང་ལས་ས། གཞས་སྦྱང་དགོས་ར། ཞི་དུལ་སྦྱང་དགོས་མ་བསྟན་འཛིན་དངོས་གྲུབ་གཞས་སྦྱང་དགོས་ར་ཧོན་དེ་གི། ད་དེ་སང་ཚོ་འགྲོ་དུས། དེ། ད་ལོག་འགྲོ་དུས་བཞིན་ནང་ལས་པས་བོམ་པ། དེ་འདྲ་ཤེས། ནང་འགྲོ་ལོ། གོ་འགྲོ། པག་ལ་ཨ། ཡ་ཡ། དེ་འདྲ། ནམ་ཚོ། ནམ་ཚོ། ཨོ། ད་འགྲོ་དུས་ནང་ལ།